ཡུལ་ཉམས་མྱོང་གི་ཤེས་པས་མྱོང་བ་དང་བཅས་པ་སྟེ། དེའི་ཕྱིར་སྔར་ཡུལ་ཉམས་མྱོང་གི་ཡུལ་ཉམས་སུ་མྱོང་བའི་ཤེས་པས་ཀྱི་མྱོང་བ་དང་བཅས་པ་སྟེ་ཟེར་ནས་སྔོ་འཛིན་མིག་ཤེས་བཞག། སྔར་ཡུལ་ཉམས་མྱོང་གི་ཤེས་པ་སྔོ་འཛིན་མིག་ཤེས་བཞག། ཡུལ་སྔོན་པོ་བྱས། སྔོན་པོ་ཉམས་སུ་མྱོང་མཁན་གྱི་ཤེས་པ་སྔོ་འཛིན་མིག་ཤེས་བཞག། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མྱོང་བ་དང་བཅས་པ་སྟེ། སྔོན་པོ་མྱོང་བ་དང་སྔོན་པོ་རྟོགས་པ་བྱས། སོང་མྱོང་བ་དང་བཅས་པ་སྟེ། ད་ཕྱིས་ཀྱི་ག་རེ་བྱེད་ཀྱི་རེད་ཟེར་ན། སྔོ་འཛིན་མིག་ཤེས་ཀྱིས་སྔར་སྔོན་པོ་མྱོང་བ་དང་སྔོན་པོ་བཅས་པ་མྱོང་བ་དང་བཅས་པའི་དབང་གིས་ཨ་ནི་ག་རེ་ཕྱིས་དེའི་དྲན་པའི་ཤེས་པ་དེ་གིས་མ་མྱོང་བ་དང་མ་བཅས་པ་མེད་པའི་ཟེར་ནས་ཡོང་གི་རེད། དྲན་པའི་ཕྱིས་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་དྲན་པའི་དྲན་ཤེས་དེ་སྐྱེ་ཡོང་དུས་དྲན་ཤེས་དེ་གིས་ཡང་སྔོན་པོ་མ་མྱོང་བ་དང་སྔོན་པོ་མ་བཅས་པ་མ་རེད། སྔོན་པོ་མ་མྱོང་བ་དང་སྔོན་པོ་བཅས་ཀྱི་རེད། རྟོགས་ཀྱི་རེད་ཟེར་མཁན་རེད། ག་རེ་ཟེར་ན་སྔར་ཡུལ་སྔོ་འཛིན་མིག་ཤེས་དེ་གིས་ཨ་ནི་སྔོན་པོ་མ་མྱོང་བ་དང་སྔོན་པོ་མ་བཅས་པ་མ་ཡིན་པ་ནང་བཞིན་སྔོན་པོ་མྱོང་གི་ཡོད་རེད། སྔོན་པོ་བཅས་པའི་དབང་གིས་ཨ་ནི་ཕྱིས་སུ་དྲན་ཤེས་དེ་གིས་ཡང་སྔོན་པོ་མྱོང་བ་དང་སྔོན་པོ་བཅས་ཀྱི་རེད། སྔོན་པོ་རྟོགས་ཀྱི་རེད། ད་དེ་ལ་འོ་དེ། ཕྱིས་དེ་དྲན་པའི་ཤེས་པས་མ་མྱོང་བ་དང་མ་བཅས་པ་མིན་པས། འདི་སྔར་ཡང་ངས་མཐོང་སྙམ་དུ་དྲན་པ་སྐྱེ་བར་འགྱུར་ཏེ། འདི་སྔར་ཡང་ངས་མཐོང་སྙམ་དུ་དྲན་པ་སྐྱེ་བར་འགྱུར་ཏེ། ད་ཕྱིས་སུ་དྲན་ཤེས་སྐྱེ་ཡོང་དུས་ཡང་ག་རེ་རེད་ཟེར་ན། སྐྱེ་བ་རེད་ཟེར་ན། ཨོ་འདི་སྔོན་པོ་འདི་ངས་སྔས་མ་མཐོང་སོང་བསམ་པའི་དྲན་པ་སྐྱེ་འོང་བ་རེད། དྲན་པ་སྐྱེ་བར་འགྱུར་ཏེ། དེ་ཡང་འཇིག་རྟེན་གྱི་ཐ་སྙད་ཀྱི་ཚུལ་ལུགས་ཡིན་གྱི། ཚུལ་ལུགས་ཀྱི་ཡིན་གྱི། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་བཏགས་དོན་འཚོལ་བའི་ཚུལ་གྱིས་དཔྱད་ནས་འཇོག་པར་མི་བྱ་སྟེ། འོ་དེ། ད་འདིའི་གནད་འགག་འདི་འཇུག་པ་ནས་རང་རིག་རང་རིག་མེད་ཀྱི་དྲན་པ་སྐྱེ་ཚུལ་འདི་ད་དབུ་མ་འཇུག་པ་ནས་གསུངས་ཚུལ་འདི་འདིའི་སྒང་འདི་དོན་དག་རྡོག་རྡོག་འདི་རེད་ད། སྔར་ཡུལ་ཉམས་མྱོང་གི་ཤེས་པ་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མྱོང་བ་དང་སྔོན་པོ་བཅས་པ་དེ་ཕྱིས་སུ་དྲན་ཤེས་ཀྱི་དབང་གིས་དྲན་ཤེས་དེ་གིས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། སྔོན་པོ་མ་མྱོང་བ་དང་མ་བཅས་པ་མ་ཡིན་པར་སྔོན་པོ་མྱོང་བ་དང་ཨ་ནི་སྔོན་པོ་བཅས་ཀྱི་རེད། སྔོན་པོ་དྲན་གྱི་རེད། འདི་དྲན་ཡག་དེ་ག་རེ་ཟེར་ན། འདི་སྔར་ཡང་ངས་མཐོང་སྙམ་དུ་དྲན་པ་སྐྱེ་དགོས་རེད། དྲན་པ་སྐྱེ་ཡོང་དུས་སྔས་མ་སྔོན་པོ་འདི་ངས་སྔས་མ་མཐོང་སོང་སྙམ་དུ་དྲན་པ་སྐྱེ་དགོས་རེད། འདི་སྐྱེ་བ་ཡིན་ཙང་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མྱོང་ཡག་འདི་དང་ཕྱིས་སུ་དྲན་པས་ཀྱི་སྔོན་པོ་མྱོང་ཡག་གི་དྲན་ཡག་གི་སྔོན་པོ་གཉིས་འདི་ཡུལ་གཅིག་པའི་དབང་གིས་ཨ་ནི་དྲན་པ་སྐྱེ་དགོས་རེད། དབུ་མ་འཇུག་པའི་གི་གསུང་ཚུལ་འདི་གསུངས་པ་རེད། ད་རང་རིག་མེད་ཀྱི་དྲན་པ་སྐྱེ་ཚུལ་འདི། དེ་སོང་ང་། སྔོ་འཛིན་མིག་ཤེས་ཀྱིས་རང་རིག་མེད་ན་ཡང་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་སྔོན་པོ་དྲན་པའི་དྲན་པ་ག་འདྲ་སྐྱེ་གི་རེད་ཟེར་ན། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་མྱོང་ཡག་འདི་དང་ཕྱིས་སུ་སྔོན་པོ་དྲན་པའི་དྲན་ཤེས་སྐྱེ་དུས་ཡང་སྔར་གྱི་སྔོན་པོ་དེ་ག་རང་ཨོ་འདི་ངས་མཐོང་སོང་སྙམ་དུ་དྲན་པ་སྐྱེ་དགོས་རེད། དེ་ཡིན་དུས་སྔོ་འཛིན་མིག་ཤེས་ཀྱིས་སྔོན་པོ། སྔར་གྱི་སྔོ་འཛིན་མིག་ཤེས་དེ་དང་ཕྱིས་སྔོན་པོ་དྲན་པའི་དྲན་ཤེས་གཉིས་པོ་དེ་ཡུལ་གཅིག་པའི་དབང་གིས། ཡུལ་སྔོན་པོ་གཅིག་པའི་དབང་གིས་ཨ་ནི་དྲན་པའི་དྲན་པ་སྐྱེ་དགོས་རེད་ཟེར་དགོས་རེད་ད། ད་འཇུག་པ་ནས་གསུངས་ཚུལ་རང་རིག་མེད་ཀྱི་དྲན་པ་སྐྱེ་ཚུལ་དེ་ཡུལ་གཅིག་པའི་དབང་གིས་དྲན་པ་སྐྱེ་དགོས་རེད་ཟེར་བ་རེད། དེ་སོང་ང་། ད་འདི་སྔར་ཡང་ཨོ་ཡ། འདི་སྔར་ཡང་ང་ཡིས་མཐོང་སྙམ་དུ་དྲན་པ་སྐྱེ་བར་འགྱུར་ཏེ། དེ་ཡང་འཇིག་རྟེན་གྱི་ཐ་སྙད་ཀྱི་ཚུལ་གྱི་ལུགས་ཀྱི་ཡིན་གྱི། རེད་བ། ལུགས་ཐ་སྙད་ཀྱི་ཚུལ་གྱི་ལུགས་ཡིན་གྱི། ད་དེ་འདྲའི་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་སྔོན་པོ་དྲན་པའི་དྲན་ཤེས་སྐྱེ་ཡ་འདི་སྔར་ངས་སྔོན་པོ་མཐོང་སྙམ་པའི་དྲན་པ་སྐྱེ་ཡ་དེ་ཡང་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་སྐྱེས་པ་རེད་ཟེར་བ། འཇིག་རྟེན་གྱི་ཐ་སྙད་ཀྱི་ཚུལ་གྱི་ཚུལ་ལུགས་ཡིན་གྱི། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་བཏགས་དོན་བཙལ་བའི་ཚུལ་གྱིས་དཔྱད་ནས་འཇོག་པ་མིན་ཏེ། བྱས་ཙང་ཐ་སྙད་ཀྱི་རྟོག་པས་བཏགས་པ་ཙམ་གྱི་དབང་གིས་སྐྱེས་པ་དང་ཐ་སྙད་ཀྱིས་བཞག་པ་ཙམ་གྱི་དབང་གིས་སྐྱེས་པ་རེད་མ་གཏོགས་ཐ་སྙད་བཞག་ཙམ་མ་ཡིན་པར་བཏགས་དོན་བཙལ་ནས་ཨ་ནི་སྐྱེ་ཡོད་མ་རེད། དེ་འདྲའི་སྔོན་པོ་དྲན་པའི་དྲན་ཤེས་དེ་ཕྱིས་སུ་སྔོན་པོ་དྲན་ཡུལ་གཅིག་པའི་དབང་གིས་དྲན་པ་སྐྱེ་ཡ་དེ་ཡང་བཏགས་དོན་བཙལ་ནས་སྐྱེས་པ་མ་རེད། མ་བརྟགས་མ་དཔྱད་པའི་ཚེ་ན་འཇིག་རྟེན་གྱི་ཐ་སྙད་ཀྱིས་བཞག་པ་ཙམ་གྱི་དབང་གིས་སྐྱེས་པ་རེད་ཟེར་བ་རེད། དེ་སོང་། ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པར་བཏགས་དོན་བཙལ་བའི་ཚུལ་གྱིས་དཔྱད་ནས་འཇོག་པར་མི་བྱ་སྟེ། བཏགས་དོན་བཙལ་ན་མི་རྙེད་པས་རྫུན་པའི་དོན་ཅན་ཉིད་ཀྱིས་འཇིག་རྟེན་གྱི་ཐ་སྙད་ཡིན་པའི་ཕྱིར། ཆོས་གང་དང་གང་འདྲ་ཅིག་ཡིན་ན་ཡང་བཏགས་དོན་བཙལ་ནས་མི་རྙེད་པ་རྫུན་པའི་དོན་ཅན་ཅིག་རེད། རོ། འཇིག་རྟེན་གྱི་ཐ་སྙད་དབང་གིས་བཞག་པ་ཙམ་རེད། དེ་ཡིན་དུས་དྲན་པ་སྐྱེ་བ་དེ་ཡང་འཇིག་རྟེན་གྱི་ཐ་སྙད་དབང་གིས་བཞག་པ་ཙམ་མ་གཏོགས་བཏགས་དོན་བཙལ་ནས་འཇོག་ས་རག་གི་མ་རེད་ཟེར་བ་རེད། འོ་དེ། བཏགས་དོན་བཙལ་ན་མི་རྙེད་པའི་དོན་རྫུན་པའི་དོན་ཉིད། རྫུན་པའི་དོན་ཅན་ཉིད་ཀྱིས་གོ། ཆོས་ག་འདྲས་བྱས་ན་ཚང་མ་བཏགས་དོན་བཙལ་ནས་ཨ་ནི་མི་རྙེད་པའི་རྫུན་པའི་དོན་ཅན་རེད། རེད་བ། སྣང་བ་དང་བདེན་པར་གྲུབ་པ་སྣང་བ་དང་མི་གནས་པ། འོ་ད་རྫུན་པའི་དོན་ཅན་ཉིད་ཀྱིས་འཇིག་རྟེན་གྱི་ཐ་སྙད་ཡིན་པའི་ཕྱིར་རོ་ཟེར། འཇིག་རྟེན་གྱི་ཐ་སྙད་ཟེར། འཇིག་རྟེན་གྱི་ཐ་སྙད་དབང་གིས་བཞག་པ་ཙམ་ཡིན་པའི་ཕྱིར་རོ། ཡིན་པའི་ཕྱིར་རོ་ཅེས། རང་གི་མཚན་ཉིད་ཀྱིས་གྲུབ་པའི་རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི། འོ་ལགས་སོ། རང་འགྲེལ་ལས་རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རིག་དང་ཡང་དྲན་པ་བཀག་པའི་འོག་ཏུ། རེད་བ། རྫས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དུས་རྫས་དེ་དྲན་པ་བཞག། དྲན་པ་རང་གི་མཚན་ཉིད་ཀྱིས་གྲུབ་པའི། རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་ དྲན་པ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རིག་དང་། དྲན་པ་བཀག་པའི་འོག་ཏུ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཨ་ནི་དྲན་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རིག་བཀག་པའི་འོག་ཏུ། རེད་བ། ད་དོན་དག་ཏུ་བསྡུ་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རིག་དང་དྲན་པ་བཀག་པའི་འོག་ཏུ། འོན་ཏེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི་དེ་ལྟ་ན་ཡང་རང་རིག་པའི་ཡུལ་ཅན་གྱི་དྲན་པ་མི་སྲིད་པ་ཉིད་དོ། རེད་བ། འོ་ད་འདི་ཁ་སང་ལབ་པ་ནང་བཞིན་ཁ་སང་བརྟག་པ་གསུམ་བྱས་ནས་རང་རིག་འགོག་སྟངས་དེ་ལ་ཡ་གསུམ་བྱས་ཡིན་པ། ཁྱོད་རང་རང་རིག་སྐྱེས་ཟེར་ཡ་དེ་མྱོང་བྱེད་ཀྱི་རང་རིག་ཡོད་ཟེར་ཡ་དེ་ཨ་ནི་ག་རེ་འཇིག་རྟེན་གྱི་ཐ་སྙད་དབང་གིས་ཡོད་ཟེར་གྱི་ཡིན་དམ་ཨ་ནི་ག་རེ་ཟ། ཨོ་ག་ད། ཨོ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཨ་ནི་རང་རིག་བཞག་གི་ཡིན་དམ་འཇིག་རྟེན་གྱི་ཐ་སྙད་དབང་གིས་བཞག་གི་ཡིན། རེད་བ། རེད་བ། ད་ཨ་ནི་དྲན་པ་སྐྱེ་ཟེར་དེ་དྲན་པ་སྐྱེ་ཟེར་དེ་འཇིག་རྟེན་གྱི་ཐ་སྙད་རང་གི་མཚན་ཉིད་ཀྱིས་གྲུབ་པའི་དྲན་པ་སྐྱེ་ཟེར་གྱི་ཡིན་དམ་འཇིག་རྟེན་གྱི་ཐ་སྙད་དབང་གིས་ཐ་སྙད་ཙམ་གྱིས་བཞག་པའི་རང་རིག་དྲན་པ་སྐྱེ་ཟེར་གྱི་ཡིན། རང་གི་མཚན་ཉིད་ཀྱིས་གྲུབ་པའི་དྲན་པ་སྐྱེ་བ་ལབ་ན་རང་གི་མཚན་ཉིད་ཀྱིས་གྲུབ་པའི་དྲན་པ་ཡོད་མ་རེད། ཐ་སྙད་དབང་གིས་བཞག་པ་ཙམ་གྱིས་རང་རིག་སྐྱེ་དྲན་པ་སྐྱེ་ལབ་ཡོད་ན་དེ་རང་རིག་དེ་ལ་ཡང་བརྟག་པ་གཉིས་བྱས་ནས་རང་རིག་གི་འབྲས་བུར་གྱུར་པའི་དྲན་པ་སྐྱེ་གི་ཡིན་ཟེར་ན་སྤྱིའི་དྲན་པ་སྐྱེ་ལབ་ཀྱི་ཡིན། རང་རིག་གི་འབྲས་བུར་གྱུར་པའི་དྲན་པ་སྐྱེ་ལབ་ན་འགྲིག་གི་མ་རེད། རྒྱུ་རང་རིག་མེད་པ་དེའི་འབྲས་བུ་དྲན་པ་ཡོང་ས་ཡོད་མ་རེད། གཞི་ནས་འགྲུབ་རྒྱུ་རེད། ད་སྤྱིར་དྲན་པ་རྟགས་སུ་བཀོད་པ་ཡིན་ན་ཁྱབ་པ་ཡོད་མ་རེད། མེ་དང་ཆུ་ཤེལ་ཡོད་པ་ཆུ་ཡོད་པ་ཙམ་གྱིས་མེ་ཤེལ་དང་ཆུ་ཤེལ་ཡོད་པ་སྒྲུབ་ཐུབ་ཀྱི་མི་འདུག་ཟེར། འོ་ད་འདི་དེ་ག་རང་རེད། འདི་དོན་དག་འདི་ཤེས་དགོས་རེད། རེད་སོང་ང་། རང་འགྲེལ་ལས། རྫས་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རིག་དང་དྲན་པ་བཀག་པའི་འོག་ཏུ། འོན་ཏེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་དུ་ཡིན་ན་ནི། ཁྱོད་རང་དྲན་པ་སྐྱེ་ཟེར་ཡ་དེ་དྲན་པ་སྐྱེ་ཡ་དེ་ཨ་ནི་འོ། དྲན་པ་སྐྱེ་ཡ་དེ་མྱོང་བྱེད་ཀྱི་རང་རིག་ཡོད་པའི་སྒྲུབ་བྱེད་ལ་ཁོས་དྲན་པ་སྐྱེ་ཟེར་དགོས་རེད། དྲན་པ་སྐྱེ་ཡ་དེ་འཇིག་རྟེན་གྱི་ཐ་སྙད་དབང་གིས་དྲན་པ་སྐྱེ་ལབ་པ་ཡིན་ན། རང་རིག་པའི་རྒྱུ་ཅན་གྱི་དྲན་པ་མི་སྲིད་པ་ཉིད། རང་རིག་པའི་རྒྱུ་ཅན་ཟེར་དུས་རང་རིག་གི་འབྲས་བུ་གྱུར་པའི་དྲན་པ། རང་རིག་རྒྱུ་ལ་བཞག་ནས་འདི་ཡི་འབྲས་བུ་དྲན་པ་དེ་ལ་རང་རིག་རྒྱུ་ཅན་ཟེར་བ། རང་རིག་རྒྱུ་རེད། ཨ་ནི་རང་རིག་གི་འབྲས་བུ་གྱུར་པའི་དྲན་པ་དེ་རྒྱུ་ཅན་རེད་འདོད་ར་བ། འོ་དེ། བྱས་ན་རང་རིག་པའི་རྒྱུ་ཅན་གྱི་དྲན་པ་མི་སྲིད་པ་ཉིད་དོ་ཞེས་དོན་དམ་དུ་མ་ཟད་ཐ་སྙད་དུ་ཡང་རང་རིག་བཀག་ལ། བྱས་ཙང་། ཁྱོད་རང་རང་རིག་དང་དྲན་པ་གཉིས་པོ་དེ་དོན་དམ་དུ་མ་ཟད་ཨ་ནི་ཐ་སྙད་དུ་ཡང་ཨ་ནི་རང་རིག་གི་རང་རིག་གི་འབྲས་བུ་གྱུར་པའི་ཨ་ནི་རང་རིག་གི་འབྲས་བུ་གྱུར་པའི་དྲན་པ་སྐྱེ་ཟེར་ཡ་དེ་དོན་དམ་དུའང་མ་ཟད་ཐ་སྙད་དུ་ཡང་རང་རིག་གི་འབྲས་བུ་གྱུར་པའི་དྲན་པ་ཡོད་མ་རེད། འོ་དེ་ལ་དོན་དམ་དུ་མ་ཟད་ཐ་སྙད་དུ་ཡང་རང་རིག་བཀག་ལ། བཀག་ལ། རང་རིག་མེད་པ། རང་རིག་མེད་པར་དྲན་པ་ཇི་ལྟར་འབྱུང་བ་དེ་ལྟར་སྟོན་པར་འགྱུར་རོ། བྱས་ཙང་ཁྱོད་རང་རང་རིག་གི་འབྲས་བུ་གྱུར་པའི་དྲན་པ་རྟགས་སུ་བཀོད་ན་རྒྱུ་རང་རིག་མེད་པར་འབྲས་བུ་བྱིས་པ། འབྲས་བུ་དྲན་པ་ཇི་ལྟར་ག་འདྲས་འབྱུང་གི་རེད། དེ་ཡིན་ཙང་ཁྱོད་ཀྱིས་འདི་གི་རང་རིག་གི་འབྲས་བུ་གྱུར་པའི་དྲན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་ཁྱོད་མྱོང་བྱེད་རང་རིག་ཡོད་པ་སྒྲུབ་ཀྱི་འདུག་བ། འདི་ག་འདྲས་སྒྲུབ་ཀྱི་རེད་ཟེར་བ། འོ་ཡ། རང་རིག་མེད་པར་དྲན་པ་ཇི་ལྟར་འབྱུང་བ་དེ་ལྟར་སྟོན་པར་འགྱུར་རོ་ཞེས། ད་དེ་བར་དུ་རང་འགྲེལ་གྱི་ཚིག་རེད་བ། ཞེས་རང་རིག་མེད་ཀྱང་མྱོང་བ་ལས་དྲན་པ་སྐྱེ་ཚུལ་སྐབས་འདིར་སྟོན་པར་གསུངས་སོ། དེ་སོང་ང་། བྱས་ཙང་ད་སྐབས་འདིར་ལ་ཡང་ཨ་ནི་འཇུག་པའི་སྐབས་སུ་ག་རེ་གསུངས་པ་རེད་ཟེར་ན། རང་རིག་མེད་ན་ཡང་དྲན་པ་སྐྱེ་གི་རེད། རེད་བ། དྲན་པ་སྐྱེ་ཡ་དེ་རང་རིག་ཨ་ནི་མྱོང་བྱེད་ཀྱི་རང་རིག་ལ་བརྟེན་ནས་དྲན་པ་སྐྱེ་བ་དེ་འདྲ་མ་རེད། ཨ་ནི་རང་རིག་མེད་ན་ཡང་དྲན་པ་སྐྱེ་གི་རེད། དྲན་པ་སྐྱེ་ཡ་དེ་ཡང་སྔོ་འཛིན་མིག་ཤེས་དང་སྔོན་པོ་དྲན་པའི་དྲན་ཤེས་གཉིས་པོ་དེ་ཡུལ་སྔོན་པོ་གཅིག་ལ་འཇུག་པའི་དབང་གིས་ཨ་ནི་དྲན་ཤེས་སྐྱེ་གི་རེད། འོ་ད་དེ་སྲིད་བར་འཇུག་པའི་སྐབས་སུ་རང་རིག་མེད་ཀྱི་མྱོང་བ་ལས་དྲན་པ་སྐྱེ་ཚུལ་སྐབས་འདིར་སྟོན་པར་གསུངས་སོ། དེ་ལ་ངས་མཐོང་སྙམ་དུ་དྲན་པ་ནི། ད་དེ་ལ་དཔེར་ན་སྔོན་པོ་ལྟ་བུ་ཆ་བཞག་ན་སྔོན་པོ་ངས་མཐོང་སྙམ་དུ་ལབ་ཟེར་ན་ངས་མཐོང་སྙམ་དུ་དྲན་པ་ཡིན་ན། འོ་སྔས་མ་ངས་མཐོང་སོང་ཟེར་ནས་དྲན་པ་ཡིན་ན་ཡུལ་ཅན་དྲན་པའི་དྲན་པ་རེད། ད་དྲན་པ་དེ་ལ་ཡུལ་ཅན་དྲན་པའི་དྲན་པ་དང་ཡུལ་དྲན་པའི་དྲན་པ་གཉིས་ཡོད་རེད་བ། འོ་ད་དེའི་དྲན་པ་དྲན་ཚུལ་དེ་ཤེས་དགོས་རེད། ག་འདྲའི་དྲན་པ་ཟེར་ག་འདྲའི། ངས་མཐོང་སྙམ་དུ་དྲན་པ་ནི་ཡུལ་ཅན་དྲན་པ་ཡིན་ལ། ངས་མཐོང་སྙམ་དུ་དྲན་པ་དེ་ཡུལ་ཅན་དྲན་པ་བྱེད། སྔོན་པོ་ལ་སོགས་པ་འདི་མཐོང་སྙམ་དུ་དྲན་པ་ནི་ཡུལ་དྲན་པའོ། སྔོན་པོ་ལ་སོགས་པ་ཁོ་རང་སྔོན་པོ་མཐོང་སྙམ་དུ་དྲན་པ་ཡིན་ན་ཡུལ་དྲན་པའི་དྲན་པ་རེད། ཡུལ་སྔོན་པོ་དྲན་པའི་དྲན་པ་ཡིན་ཙང་ཨ་ནི་ཡུལ་དྲན་པའི་དྲན་པ། ཡུལ་ཅན་ཨ་ནི་སོ་སོ་རང་ཉིད་དྲན་པའི་དྲན་པ་ཟེར་ན་ཡང་འདྲ། ཡུལ་ངས་མཐོང་སྙམ་དུ་དྲན་པ་ཡིན་ཙང་ཡུལ་ཅན་དྲན་པའི་དྲན་པའོ། ད་འདི་ཡང་གཅིག་ནི་ཏན་ཏན་ཅིག་འདུག་ཡིན་ཡང་དེ་ཡང་སྔར་ག་རེ་ཟ། ང་རང་གིས་མཐོང་བ་དེ་ཉིད་ང་རང་གིས་དྲན་པ་དྲན་སྙམ་པ་ད་མ་གཞི་འདི་གང་འདི་ངོ་ཤེས་གཅིག་འདི་དོན་དག་གོ་ཚོད་སོང་ཡ། ག་རེ་ལབ་སོང་།